གསན་མཁན་གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ད་བར་དུ་ཡ་གུས་མོའི་བརྩམས་བྱ་མང་པོ་ཅིག་ལ་ཡ་དོ་ཁུར་དང་རྒྱབ་སྐྱོར་གནང་མཁན་ཡོངས་ལ་ཡ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ད་བར་དུ་ཡ་ངས་བོད་སྐད་ཀྱི་ལམ་ནས་ཡ་བརྙན་ཐུང་མང་པོ་ཞིག་བཟོས་ཡོད། དེ་བཟོ་དགོས་ཡ་དམིགས་ཡུལ་གཙོ་བོ་ར་དེ། ང་རང་ཡང་དྭངས་གཙང་ཕ་སྐད་ལ་དགའ་ཞེན་དང་དྲི་མེད་མ་ཡིག་ལ་ཡ་དུང་བའི་སེམས་ཅིག་ཡོད་ཙང་ཡིན། དེ་མ་གཞི་ཡ། ཁྱེད་རང་གིས་དགའ་རྟགས་ཅིག་གནང་རོགས་དང་ཁྱེད་རང་གིས་དོ་ཁུར་གནང་རོགས་བྱས་ན་བསམ་པའི་དམིགས་ཡུལ་རྩ་བ་ཉིད་ནས་བཅངས་མེད། མ་གཞི་ད་མཛུབ་གུ་གཅིག་གིས་གནམ་བཀྱག་ཐུབ་མ་རེད། ཡིན་ནའི་ལས་རང་མི་རིགས་ཀྱི་སྐད་ཡིག་དེ་ཡ། མ་ཉམས་གོང་འཕེལ་དང་ཉམས་པ་སླར་གསོ་བཏང་ཡ་དེ་ཡ། ང་ཚོ་ཚང་མའི་ཕྲག་སྟེང་དུ་བབས་པའི་འགན་འཁྲི་ཞིག་རེད། དེ་ཡིན་དུས་ཙམ་པ་ཁྱེད་རང་གིས། ངས་བོད་སྐད་བཤད་ན་མི་དེས་མཐོང་ཆུང་བྱས་མ་ཡོང་། ངས་བོད་སྐད་བཤད་ན་ཁྲིམས་དང་འགལ་མ་ཡོང་། ངས་བོད་སྐད་བཤད་ན་ངོ་སོ་མི་འདུག་མ་བསམ། མ་མཐའ་ས་ལས་ཁྱེད་རང་ཡང་བོད་ཕྲུག་དྭངས་མ་ཅིག་རེད་པ། ངོ་ཚ་ཡོད་རེད་པས། 抖音。